སྤོ་བློ་བཟང་ལགས་ཁོ་རང་ད་ལྟ་ནེ་པཱལ་མཆོད་འཇོར་གཞིས་ཆགས་ནས་ཕེབས་ཡོད་རེད། ད་ཁོ་རང་གིས་ཨ་ནི་ད་ང་ཚོ་དང་པོ་ཆགས་སོང་ར། ང་ཚོ་ལས་ཁུངས་ལ་ཨ་ནི་ཁྲིམས་རྩོད་དེ་ད་ལྟ་voting rights གི་དེ་སྐོར་ལ་རེད། ཨ་ནི་ད་ང་ཚོ་གི་ད་དེ་ལ་རི་སར་ཆི་དེ་བྱས་བྱས་ནས་ད་ད་རིང་ང་ཚོ་ད་ལྟ་ཀེ་སི་དེ་ཕའིལ་བྱས་བྱུང་སོང་། ཡིན་ནའི་ད་ལྟ་དེ་ཨོ་ཕི་ཤལ་ལི་ད་ལྟ་ཨེ་པུ་རུབ་བྱེད་རྒྱུ་རེད། ཉེ་ལམ་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡང་བལ་ཡུལ་མཆོད་འཇོར་ས་གནས་སུ་ཨ་ནི་འོས་བསྡུའི་སྐབས་ལ་ཡང་སྒྲིག་འགལ་བྱུང་བའི་ཉེར་ལེན་ལ་བརྟེན་བྱས་དབུས་འོས་བསྡུ་ལས་ཁང་ནས་བལ་ཡུལ་མཆོད་འཇོར་ས་གནས་ཀྱི་དངོས་གཞིའི་གི་འོས་བསྡུ་དེ་བཀག་སྐྱིལ་བྱས་པའི་གནས་ཚུལ་འདུག་ཅེས་ཐོན་ཡོད་རེད། སོང་ཙང་དེ་དང་འབྲེལ་བྱས་དེ་རིང་ཕྱི་ལོ་2026ཟླ་བ་5པའི་ཚེས་5ཉིན་ཀ་བལ་ཡུལ་མཆོད་འཇོར་ས་གནས་ཀྱི་མི་མང་གི་འཐུས་ཚབ་ད་ལྟ་བཞུགས་སྒར་རྡ་རམ་ས་ལ་ཡང་ཆེད་དུ་བཅར་བྱས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ད་ལྟའི་དབུས་འོས་བསྡུ་ལས་ཁང་གི་གནང་བབ་དེ་འགྲིག་མིན་གྱི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ཁྲིམས་གཏུག་འདུག་ཅེས་བརྒྱབ་སོང་། ཞུ་གཏུག་བྱེད་རྒྱུ་མཚན་ད་ང་རང་ཚོ་ཚང་མ་མཁྱེན་ས་རེད། གསལ་བསྒྲགས་མང་པོ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ལ་བལ་ཡུལ་ས་གནས་མཆོད་འཇོར་ལ་ཐོབ་ཐང་དེ་དམངས་གཙོའི་ཐོབ་ཐང་དེ་གནང་ཡོད་མ་རེད་བ། དེའི་དོན་དག་ལ་ད་ཕྲུ་གུ་ངོ་ས་ཕ་མ་རེད། དེ་སོང་ན་དེ་ལ་ཅང་བཅར་བ་རེད། ད་གཞན་པ་ཤོད་མཁན་མ་ཚང་མ་ང་ཚོའི་ཡིག་ཐོག་ནང་ནས་ཞུས་བཞག་ཡོད། གནས་ཚུལ་དེ་དང་འབྲེལ་བྱས་ང་ཚོའི་གསར་འགོད་པ་རྣམ་པ་ཚོས་དབུས་འོས་བསྡུ་ལས་ཁང་ལ་ཡང་ཆེད་དུ་བཅར་བྱས་བལ་ཡུལ་ནང་གི་དངོས་ཡོད་གནས་སྟངས་ག་རེ་ཡོད་མེད་སྐོར་ལ་ཡང་ང་ཚོས་ཞིབ་ཕྲའི་སྐོར་ལ་ཡང་བཅར་འདྲི་ཞུས་པ་ཡིན། ལགས་སེ། ང་ཚོས་ད་ལྟ་གསལ་བཤད་ད་ཁ་སང་ཞུ་ཡ་དེ་ལ་ཡ་གང་ལྟར་ཏ་རིག་13གི་གསལ་བསྒྲགས་ཀྱི་སྔོན་ལ་ཡ་ང་ཚོས་ཆ་ཚང་འདྲ་བོ་ཅིག་དཔང་རྟགས་དང་བཅས་བྱས་གསལ་བཤད་ཞུ་ཡ་འཆར་གཞི་ཡོད། དེ་ཡིན་དུས་ད་ལྟའི་ད་ག་རང་གནས་བསྡད་ཡོད་རེད་པ། ད་ཡིན་ནའི་རྣམ་པ་ཚོ་ད་ལྟ་ཕ་གི་བལ་ཡུལ་ནང་ལོགས་ཀྱི་ད་གནས་སྟངས་ཅིག་འགག་བསྡད་པའི་བཟོ་འདྲ་རྣམ་པ་ཅིག་གསལ་བོ་མེད་པའི་བཟོ་འདྲ་རྣམ་པ་ཅིག་ཡོང་བསྡད་ཀྱི་འདུག་པ། གང་ཡིན་ཟེར་ན་དྲ་རྒྱ་ནང་ལོགས་ལ་ཡ། སྤྱིར་བཏང་གཞུང་འབྲེལ་ཡིག་ཆ་དང་ཡར་མར་བཏང་ཡ་དེ་འདྲའི་ལམ་སྲོལ་ཡོད་མ་རེད། ད་ཡིན་ནའི་ཡི་གེ་མར་བཀྲམ་མི་འདུག་བསམ། ཡི་གེ་ཆ་ཚང་མར་བཀྲམ་ཡོད་མ་རེད་པ། འདི་གི་ཅིག་གསལ་བོ་མེད་པ་འདྲ་ཅིག་རེད་ཤག་བལ་ཡུལ་ནང་གི་གནས་སྟངས་འདི་དེ་སྔ་ང་ཚོས་ཕྱིར་འཐེན་བྱས་པའི་ཐག་གཅོད་འདི་རྣམ་པ་ཚོ་མཁྱེན་གྱི་ཡོད་རེད་པ། ད་རིང་23ལ་ཕྱིར་འཐེན་བྱས། 26ལ་ཡང་ང་ཚོ་དངོས་གཞི་འོས་བསྡུ་བླུགས། དེ་ནས་གནས་ཚུལ་མང་པོ་ཅིག་གལ་སྲིད་རྣམ་པ་ཚོ་གི་ཐག་གཅོད་འདི་ཡི་གེ་འདི་གཟིགས་ཡོད་ན། དོན་ཚན་8རྗེས་མ་འདི་ནང་ལ་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། ཞིབ་ཕྲ་ང་ཚོ་ཞིབ་འཇུག་བྱེད་ཡ་དང་གནས་ཚུལ་ས་གནས་ས་ཐོག་གི་གནས་ཚུལ་རྟོགས་ཡ་ལ་འབད་བརྩོན་ཞེ་པོ་བྱས་ཡོད་རེད་དེ། མཐུན་རྐྱེན་ཅིག་སྦྱར་མཁན་དང་ཅིག་རྒྱབ་སྐྱོར་བྱེད་མཁན་དམིགས་བསལ་བྱུང་ཡོད་མ་རེད། ས་གནས་ས་ཐོག་ནས། སོང་ཙང་ང་ཚོ་ད་ས་གནས་ཀྱི་གནས་བབ་རྣམ་པ་ཚོ་མཁྱེན་གྱི་རེད་པ། བལ་ཡུལ་གྱི་གནས་སྟངས་དེ། སོང་ཙང་ཨ་ནི་ད་འདི་འདྲའི་ཅིག་ཐོག་ནས་དངོས་སུ་ད་ང་ཚོས་ཀྱི་ཐབས་ཤེས་གཞན་པ་གང་ཡང་ཡོད་མ་རེད། འོས་ཤོག་ཆ་ཚང་ཚུར་བཏང་རོགས་བྱེད་ཟེར་བྱས་ཨ་ནི་འོས་ཤོག་དེ་བལྟས་ཡོང་དུས་ཙམ་པ་ད་འོས་ཤོག་ནང་ལོགས་ནས་ད་ལྟ་ང་ཚོ་ས་གནས་ས་ཐོག་ནས་ཞུས་བསྡད་ཁག་ཅིག་གིས་མི་གཅིག་གིས་འོས་མང་པོ་བླུགས་སོང་ཟེར་ཡ་ཅིག་ཡོད་རེད་པ། ད་འདི་ཡིན་པས་ནི་ཁོ་མི་གཅིག་གིས་ཡིག་གཟུགས་རང་བྲིས་དགོས་ཡོད་དུས་ཙམ་ཡིག་གཟུགས་ནས་བལྟས་ནས་ག་ལ་ག་ཙམ་ཚོད་དཔག་ཐིག་གི་རེད་པ། འདི་བྱས་ཅིག་ང་ཚོ་ཆ་ཚང་ཐོག་ཅིག་ཚུར་སླེབས། འདི་གཞིར་བཟུང་ང་ཚོ་ཁ་སང་བཀག་ཡག་གི་ཐག་གཅོད་བྱས། འདི་བྱས་ཚར་བའི་རྗེས་ལ་ཡ་ཨ་ནི་འབྲེལ་ཡོད་ཀྱི་ཨ་ནི་གང་ལྟར་དེ་སྔ་ངོས་ལེན་མེད་པ་དེ་འདྲ་ཡང་ངོས་ལེན་བྱས། ང་ཚོ་ནོར་འཁྲུལ་ཤོར་ཡོད་ཀྱི་རེད་པ་ཟེར་ཡ་འདྲ་པོ་དེ་འདྲ་དང་། ཨ་ནི་ཆ་ཚང་ངོས་ལེན་བྱེད་ཐུབ་ས་མ་རེད་ཟེར་ཡ་དང་དེ་འདྲའི་བཀའ་མོལ་ཅིག་བྱས། ཨ་ནི་ས་གནས་ས་ཐོག་ནས་ཡང་ང་ཚོ་གི་ཐུགས་རྗེ་གཟིགས། ས་གནས་རང་ལ་ཅིག་ཞིབ་འཇུག་ཅིག་བྱེད་རོགས་བྱེད། ཨ་ནི་དེ་ནས་འོས་འཕེན་ཡང་གོ་སྐབས་གནང་རོགས་གནང་ཟེར་བྱས་དེ་འདྲའི་ལས་རིམ་ཅིག་འགྲོ་རེད། འདི་འགྲོ་ཡ་དུས་ཚོད་འདི་ཏ་རིག་27ནས་བྱས་བྱས་ཏ་རིག་28ལ་ང་ཚོ་ངག་ཐོག་ནས་མར་བཀོད་ཁྱབ་དམིགས་བསལ་བཏང་ཡོད་མ་རེད་དེ། ངག་ཐོག་ནས་ཁོ་རང་ཚོ་ལ་ཡ་ད་འགྲིག་གི་འདུག་ན་འོ་ན་ཞིབ་འཇུག་བྱེད་ཀྱི་ཡིན། ད་ལྟ་ཁྱེད་རང་ཚོ་གསུངས་པ་ནང་བཞིན་ཨ་ནི་ང་ཚོ་འོས་བསྡུ་ཡ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་བྱས་དེ་འདྲ་ཅིག་ང་ཚོ་ངག་ཐོག་ནས་གསུངས་ཚར། ད་གྲ་སྒྲིག་བྱེད་ཡ་ཐོག་ལ་ཡ་ཉི་མ་རེ་རེ་ཕ་གི་ས་གནས་ས་ཐོག་ལ་ཡ་གྲ་སྒྲིག་བྱེད་ཡོང་དུས་ཙམ་པ་ལ་ཡ། ད་ཉི་མ་གཅིག་ཡིན་ཡོད་པའི་བཟོ་འདྲ། ཡང་ཉི་མ་གཅིག་ཡོང་ས་མ་རེད་ཟེར་ཡ་ར། དེ་འདྲ་རྐྱང་རྐྱང་བྱས་བྱས་གང་ལྟར་མཐའ་མ་མཐའ་མ་འདི་ལ་ཡ་ཏ་རིག་གཅིག་ཞོགས་ཀས་འདི་ལ་ཡ་ད་ཅིག་ས་གནས་ཀྱི་ཕྱར་གྲུ་མཉམ་འདེགས་གནང་ཐུབ་ས་རེད། གནང་ཐུབ་ས་མ་རེད། ཞིབ་འཇུག་ཚོགས་ཆུང་ནང་བསྡད་ཀྱི་མེད། ང་ཚོ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་ཟེར་ཡ་དེ་གནས་ཚུལ་མང་པོ་བྱུང་ཡོད། ཆ་ཚང་ང་ཚོ་དེ་ཡོད། བཀའ་མོལ་གནང་རྒྱུ་ཆ་ཚང་འདྲ་པོ་ཅིག་ང་ཚོ་རི་ཀོར་ཌིང་བཞག་བཞག་ཡོད། དེ་ཡིན་དུས་མཐའ་མ་འདི་ལ་ཡ་ཏ་རིག་གཅིག་ཞོགས་ཀས་འདི་ལ་ཡ་ད་འགྲིག་ས་རེད་ཟེར་བྱས་བྱས་ཧ་ལམ་ད་ཅིག་ཁོང་ཚོ་གནང་གི་མ་འགྲིག་པ་ཅིག་ད་འདིའི་ཐོག་ལ་ཡ་སྒྲིག་གཞི་འགལ་མ་འགལ་ང་ཚོ་གསལ་བཤད་རྗེས་ལ་ཞུས་ཆོག་རེད་བ། འདི་གཅིག་རེད། ཆ་ཚང་བསྒྲིགས་བྱས་ཚོགས་ཆུང་བཙུགས། ཚོགས་ཆུང་ནང་ལོགས་ལ་ཡ་ཨ་ནི་ཅིག་ང་རང་ཚོ་དམིགས་བསལ་ཡང་ས་གནས་ས་ཐོག་གི་ས་གནས་འཐུས་ཚོགས་རྣམ་པ་ཚོ་རེད། རང་བདེན་ཚོགས་ཆུང་རེད། ད་ནང་བཞིན་ས་གནས་རང་གི་ཉེ་འཁོར་གྱི་ཨ་ནི་གང་ལྟར་ཅིག་གི་ཕྱག་ལས་གནང་མཁན་འགན་འཁྱེར་མཁན་འོས་བསྡུ་འགན་འཛིན་ལས་འཕར་རྣམ་པ་ཚོ་དེ་ནང་ལ་འདུག་ཅིག་གང་ལྟར་ད་ཅིག་འོས་བསྡུ་དྲང་པོ་ཡོང་ཡ་ཡིན་པ་མ་ཟད། འདི་སྐབས་ལ་འོས་བསྡུ་གང་ཐུབ་ཐུབ་ཅིག་ད་ད་རིང་ང་ཚོ་དེ་དངོས་གནས་བྱས་ན་བལ་ཡུལ་གནས་སྟངས་དེ་ང་ཚོ་གི་ཅིག་འདི་རེད། ནང་ཁུལ་གྱི་གནད་དོན་འདྲ་པོ་ཅིག་རེད། ད་ཕྱི་རྒྱལ་ཆ་ཚང་ཞུས་ཡོད་ན་ངས་ད་དེ་གསལ་པོ་ཞུ་དགོས་པའི་ཁུལ་ཡིན་ད། དེ་ཡིན་དུས་དངོས་གནས་བྱས་ན་ང་ཚོ་ད་ཚོ་ཅིག་མ་འོངས་པ་མུ་མཐུད་ནས་འོས་བསྡུ་གནང་དགོས་ཡོད་དུས་དེ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ད་ལྟ་རྒྱ་གྲགས་བོད་གྲགས་བྱེད་བཞིན་རྣམ་པ་ཚོ་ཚང་མས་བཀའ་མོལ་གནང་ཡ་དང་བཏང་བསྡད་ཡོད་རེད་པ། དེ་ཡིན་དུས་ད་དེ་ཚོ་འགན་དེ་ང་ཚོ་འཁྱེར་གྱི་མ་རེད་པ་ཞུ་མ། དེ་ཡིན་དུས་གསལ་བཤད་གནང་དགོས་རེད་ཟེར་དུས་དེ་གསལ་བཤད་གནང་དགོས་པའི་ཁུལ་ཡིན། དེ་ཡིན་དུས་ཚོགས་ཆུང་ཚོ་ཚང་མ་བྱས་ཚར་ཏེ། དེ་དགོང་དག་རང་ཡང་ཡང་བསྐྱར་ཁ་པར་ཅིག་སླེབས་བྱས། ད་འོས་བསྡུ་བྱེད་ཐུབ་ཡ་མི་འདུག་མཐུན་རྐྱེན་བསྐྲུན་ཐུབ་མི་འདུག་རྒྱབ་སྐྱོར་མེད་གསུང་གི་འདུག་ཟེར་བྱས་ཡང་འདི་འདྲའི་བཀའ་མོལ་ཞིག་གནང་རེད། ད་འདི་འདྲའི་མ་གནང་། རྣམ་པ་ཚོ་ཅིག་གཟིགས་དང་ཟེར་བ་ཅིག་གང་ལྟར་མང་ཚོགས་རེད། ད་ནང་བཞིན་ང་ཚོ་ཞིབ་འཇུག་ཚོགས་ཆུང་བཅས་བཙུགས་ཡོད་རེད། ཆ་ཚང་མུ་མཐུད་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཞུས་ཡོང་དུས། གང་ལྟར་ས་གནས་ས་ཐོག་ལ་ཡ་གང་ལྟར་ད་རྒྱབ་སྐྱོར་མེད་ཟེར་གྱི་འདུག་འབྲེལ་ཡོད་ཅིག་ད་ཁོ་རང་རྒྱབ་སྐྱོར་མེད་པ་ཡིན་ན་འདི་ནང་ལ་ཡ་གནང་ཐུབ་ཡ་ཁོ་རང་མི་འདུག་ས་གནས་འདི་ནང་ལོགས་ལ་ཡ། མ་ཟད་ལས་བྱེད་ཚོ་ལ་ཡ་རྒྱབ་སྐྱོར་གནང་དགོས་མ་རེད་ད་ཟེར་བྱས་མཐུན་རྐྱེན་རྒྱབ་སྐྱོར་ཡོད་མ་རེད་ད་ཟེར་བྱས་འདི་འདྲའི་བཀའ་མོལ་ཞིག་གནང་རེད། འདི་གནང་ཡོང་དུས་ཙམ་པ་ད་ང་ཚོ་ཨེ་འདྲ་མ་ཤེས་ཅིག་གཟིགས་དང་ཟེར་བྱས། སང་ཉིན་ཞོགས་ཀས་ཁ་པར་འབྱོར་རེད། ཏ་རིག་2་ཞོགས་ཀས་དེ་ཏ་རིག་1་ལ་ཡང་ང་ཚོ་ཡིག་ཐོག་ནས་བཏང་རེད་མ་གཏོགས་ངག་ཐོག་ནས་ང་ཚོ་ཏ་རིག་28་ནས་བཀའ་འཁྲོལ་གནང་ཚར་རེད། ད་ཏ་རིག་2་ཞོགས་ཀས་ད་ཡོང་ས་མ་རེད་ཟེར་བྱས་ཅིག་ཞུས་ཡོང་དུས་ཙམ་པ་ཨ་ནི་ཡང་བསྐྱར་ད་ག་རང་རེད་པས། ས་གནས་ས་ཐོག་ལ་ཡང་གནང་ཐུབ་ཡ་མི་འདུག་པས་ཞུས་ཡོང་དུས་ཙམ་པ་ཁོ་རང་གིས་པས་ད་ཡོང་ཡ་ཁོ་རང་མི་འདུག་འབྲེལ་ཡོད་ཀྱི་རེད་བ། འོས་བསྡུ་འགན་འཛིན་གྱིས། སོང་ཙང་དེ་ནས་ཡིག་ཐོག་ནས་བཏང་ལ་ཞེས་བྱས་ནས་ཁོ་རང་གིས་ཡིག་ཐོག་ནས་གནང་། ང་ཚོའི་ཕར་ཡིག་ཐོག་གནང་བྱས་ནས་བྱེད་བསྡད་ཡིན། གང་ཡིན་ཟེར་ན་ད་དུས་ཚོད་ཡོད་མ་རེད། རྣམ་པ་ཚོ་མཁྱེན་དགོས་ཅིག་ང་ཚོའི་ས་གནས་ས་ཐོག་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ཧ་ལམ་ཟླ་བ་གཅིག་ལྷག་ཙམ་སྔ་སྣུར་བྱས་བྱས་ལྷོད་ལྷོད་བྱས་བྱས་རྣམ་པ་ཚོ་གནང་ཤོག་ཨ། གང་ཡིན་ཟེར་ས་གནས་ས་ཐོག་ལ་ཡ་ཅིག་ད་རེས་ཅིག་འཆར་གཞི་ཡོད་དུས་ཙམ་ཡང་འདི་འགག་འགྲོ་ཡ་འདི་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་ས་གནས་ལ་ཡ། དེ་ཡོང་དུས་ཙམ་པ་ལ་ཡ་དུས་ཚོད་རིང་པོ་ཞེ་པོ་ཅིག་གི་ཐོག་ནས་འགོར་གྱི་ཡོད་དུས་ཙམ་པ་ལ་ད་ལན་འདྲ་བོ་ཅིག་ཡིན་པས་ནས། གང་ལྟར་བདུན་ཕྲག་གཅིག་ནང་ལོགས་བྱེད་ཐུབ་ཡ་ཁོ་རང་མི་འདུག་ཨ། ཁ་སང་མཐའ་མ་མཐའ་མ་འདི་ལ་ཡ་ཅིག་ད་ཉི་མ་བཞི་ཙམ་ཞིག་ལྷག་ཡོད་མ་རེད། ཨ་ནི་བྱེད་ཐུབ་མ་རང་བྱེད་འདྲ་བོ་ཞིག་རེད། འདི་འདྲས་ཅིག་གི་གནས་སྟངས་ཐོག་ནས་རེད། ང་ཚོ་གང་བྱས་པ་འདི་སྒྲིག་གཞི་གཞི་བཞག་ཐོག་ནས་བྱས་བཞག་པ། ཨ་ནི་གང་ལྟར་མང་ཚོགས་ལ་མཐུན་རྐྱེན་བསྐྲུན་ཡས་ཀྱི་བསམ་བློ་མ་གཏོགས། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཧ་ལམ་འོས་བསྡུ་འགན་འཛིན་རྣམ་པ་ཚོ་གིས་ཅིག་དུ་བ་ཅིག་སྟངས་འཛིན་འདྲ་བོ་བྱས་བྱས། ཨ་ནི་དབང་ཡོད་འདྲ་བོ་ཞིག་བྱེད་ཀྱི་ཡོད་ཅིག་མང་ཚོགས་ཐོབ་ཐང་འཕྲོག་གི་ཡོད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ཞིབ་ཕྲ་གནས་ཚུལ་ག་རེ་ཡིན་པ་འདི་ང་ཚོ་ད་ད་ལྟ་འདི་གལ་ཆེ་ཤོས་ཤིག་སང་ཉིན་ང་ཚོ་འོས་བསྡུ་གྲངས་བཤེར་གྱི་ལས་རིམ་ད་ལྟ་གྲ་སྒྲིག་བྱས་ཏེ་བྱེད་བཞིན་པ་རེད། འདི་ཚར་བ་དང་། ཨ་ནི་ཏ་རིག་13་ཉིན་མོ་དེ་ང་ཚོ་ད་གྲུབ་འབྲས་གསལ་བསྒྲགས་གནང་གི་རེད་བ། འདི་མ་གནང་སྔོན་ལ་ཡ་ཨ་ནི་གནད་དོན་འབྲེལ་བ་ཡོད་པའི་གནད་དོན་རྣམ་པ་ཚོ་དྲི་བ་ཡོད་ན་རེད། ང་ཚོས་གསལ་བཤད་བྱེད་དགོས་ཆ་ཚང་ཕྱི་གསལ་ནང་གསལ་རང་རེད་བ། ཨ་ནི་འདི་ཕྱི་གསལ་ནང་གསལ་བྱས་པའི་བརྒྱུད་རིམ་གྱི་ཐོག་ནས་མ་འོངས་པ་ཅིག་ག་བ་ཅིག་ལ་གནོད་མ་གནོད་ཟེར་ད་ང་ཚོ་ཞུ་ས་ཐིག་མ་རེད་པ། དེ་ཡིན་དུས་འདི་མ་བྱས་པས་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གསན་བཞེས་འདྲ་བོ་ཅིག་འགྲོ་བ་ཡིན་ན། མ་འོངས་པ་འོས་བསྡུ་ནང་ཕྱག་ལས་གནང་ཡ་ག་འདྲ་ཞིག་སླེབས་ཀྱི་རེད། མང་ཚོགས་ནས་འདི་ལ་ཡིད་ཆེས་ག་འདྲ་འདྲ་བོ་ཞིག་སླེབས་ཀྱི་རེད། འདི་དཔེ་གལ་ཆེན་པོ་སོང་མཐོང་གི་འདུག་ད་དེ་རིང་དེ་རྣམ་པ་ཚོ་ད་ཁ་སང་ནས་འདུག་ཕེབས་བསྡད། ད་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་ལ་ཕར་ཕྱོགས་ནས་འོས་བསྡུ་འདི་ལ་དོ་ཕོག་བཏང་ཡག་འབད་བརྩོན་གནང་གི་ཡོད་རེད། ང་ཚོའི་ལས་འགན་འདི་འོས་བསྡུ་འདི་བྱེད་ཐུབ་པའི་ལས་འགན་འདི་ང་ཚོའི་རེད། ཞི་འཇམ་པོ་ཐོག་ནས་སྤྱི་ཚོགས་མ་འཁྲུག་ཡ་ཆེད་དུ། དེ་ཡིན་དུས་བསམ་བློ་བརྐྱང་བསྐུམ་བྱས་ཏེ་ཨ་ནི་གཅིག་གསལ་བཤད་བྱེད་དགོས་ཡ་ཡིན་ན་མ་གཏོགས། ད་ལྟ་བར་དུ་ང་ཚོ་གསལ་བཤད་བྱེད་ཐུབ་ཡ་ཆ་ཚང་འདྲ་བོ་ཅིག་ད་གསར་འགོད་ལྷན་ཚོགས་ཐེངས་མ་ག་ཚོད་ཚོགས་རེད་པ། དེའི་སྐབས་ལ་ཡ་དྲི་བ་གང་ཡོད་པ་ཆ་ཚང་ད་ལན་ཡིན་མིན་ནི་མཇུག་བསྡོམས་ལ་ཡ་ང་ཚོ་ཆ་ཚང་ལན་སྐྱོན་གྱི་ཞེས་བྱས་རྣམ་པ་ཚོ་ཞུ་ཡ། རྣམ་པ་ཚོ་ཚང་མ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ལྟ་སྐུ་ངོ་ལ་ཅིག་ག་ཞུས་ཤོག་ཅིག་ད་གོང་ལ་སྐུ་ངོ་འདི་གསུངས་སོང་། ད་རྩ་བའི་ཆོས་འབྱོར་ནང་ལོགས་ལ་ཡ་ད་ལྟ་གོང་ནས་འོས་བསྡུ་དེ་ཡོང་ཡ་ཆེད་དུ་རྣམ་པ་ཚོའི་ངོས་ནས་འབད་བརྩོན་ཅིག་གནང་བྱས། ད་ད་ལྟ་འབྲེལ་ཡོད་ཀྱི་ས་གནས་འོས་བསྡུ་འགན་འཛིན་གྱིས་ད་ཡོང་ཡ་མི་འདུག་གསུངས་ར་བ། དེ་གསུང་མཁན་དེ་ད་ལྟ་དེ་སྔོན་གྱི་ད་ཆོས་འབྱོར་ས་གནས་འོས་བསྡུ་འགན་འཛིན་ཕུར་བུ་ལགས་གསུང་གི་ཡོད་ན་ཡང་ད་ལྟ་རྣམ་པ་ རེད། ཁོ་རང་རང་རེད། ལགས། ཁོ་རང་རང་རེད། ལགས། ཁོ་རང་ས་གནས་འགོ་འཛིན་བྱས། ཨ་ནི་ས་གནས་འགོ་འཛིན་དེ་འོས་བསྡུ་འགན་འཛིན་ད་ལས་རོགས་བྱ་དགོས་རེད་པ། དེ་ཡིན་དུས་ཁོ་རང་གི་ཡོང་ས་མ་རེད། ཨ་ནི་ད་ལྟ་དེ་དོན་ཚན་བརྒྱད་ཆ་ཚང་འདྲ་བོ་ཅིག་གསལ་བཤད་བྱེད་དགོས་ཞེས་དོན་ཚན་བརྒྱད་གསལ་བཤད་བྱས་པ་ལ་མང་ཚོགས་ནང་ལོགས་ལ་དཔང་རྟགས་ཆ་ཚང་བཏོན་ཡོད་ན་དེ་གནས་སྟངས་ག་བ་འདྲ་བོ་ཞིག་སླེབས་ཀྱི་རེད། དེ་ཡིན་དུས་ཙམ་གནས་ཚུལ་མང་པོ་ཅིག་ཡོད་རེད། ད་ང་ཚོ་ཏ་རིག་13་ཞོགས་པའི་ཆ་ཚང་ལ་ཡང་གསལ་པོ་བྱས་ནས་ཞུས་ཆོག་ལགས་སོ། སྐུ་ངོ་ནི་དེ་ཡི་དྲི་བ་སྐུ་ངོ་ད་དེ་ག་རེ་ཟེར་རེད། སྐུ་ཚེ་ཡིན་ད་འོས་བསྡུ་དེ་དང་པོ་དེ་བཀག་སྐྱིལ་ཞིག་གནང་བ་རེད་བ་ལ། ལགས་ལགས། རྗེས་ལ་ཡང་ཡང་ད་ལྟ་རྣམ་པ་ཚོས་ཡང་ཅིག་ཁོང་ཚོ་ལ་ཡང་འོས་བླུག་ཆོག་ཡག་གི་ཡང་རྣམ་པ་ཚོས་མ་ཅིག་ག་རེ་ཟེར་རེད། ཐོབ་ཐང་ཞིག་གནང་ཡོད་དུས་ཙ་ནས་ཨ་ནི་དེ་སྔའི་གི་རྣམ་པ་ཚོས་འདི་མ་ཅིག་བཀོད་ཁྱབ་ཅིག་གནང་ཡོད་རེད། དེའི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད་ལགས། ད་འདི་བཀོད་ཁྱབ་དེ་ཞིབ་འཇུག་ཕྱིར་བསྡུ་རེད་པས། ཡང་ཁོ་རང་སོར་གནས་བསྡད་ཡོད་རེད། ལགས། ཕྱིར་བསྡུ་རང་རེད། དང་པོ་དེ་ཕྱིར་བསྡུ་རང་གནང་རེད། ང་ཚོས་བཀག་ཡ་འབྱོར་བ་དེ་ཕྱིར་བསྡུ་བྱས་ནས་རྣམ་པ་ཚོ་གནང་ཤོག་ཞེས་ཞུས་རེད། འདི་ཞུ་དགོས་རྒྱུ་མཚན་དེ་ཡང་ས་གནས་ས་ཐོག་ལ་ཞིབ་འཇུག་བྱེད་ཡ་གི་མཐུན་རྐྱེན་ཅིག་ཁོ་རང་ཚོ་བསྐྲུན་གྱི་ཡིན། ཐུགས་རྗེ་གཟིགས། ང་ཚོ་ངོས་ནས་རྒྱབ་སྐྱོར་གང་ཐུབ་ཐུབ་ཅིག་གནང་གི་ཡིན་ཞེས་བྱས་འབྲེལ་ཡོད་ཁག་ཅིག་ར་དམིགས་བསལ་ས་གནས་འཐུས་ཚོགས་རེད། མི་མང་སྐུ་ཚབ་ཁག་ཅིག་འདི་གི་རྒྱུ་མཚན་ཐོག་ནས་ཞིབ་འཇུག་མ་བྱས་པ་ལ་ཡ་གང་ལྟར་ཕ་གི་ནག་ཉེས་ཅང་མེད་པ་ལ་འོས་བསྡུ་བྱེད་ཐུབ་ཡ་སྐོར་ཡོད་མ་རེད་བ། འཛམ་གླིང་འགྲོ་སྟངས་ཁོ་རང་ཡོད་མ་རེད། འོས་བསྡུ་ཡང་བསྐྱར་བྱེད་དགོས་རེད། ས་གནས་གཅིག་ལ་ཡ་འོས་བསྡུ་གི་ཐོག་ནས་དཀའ་ངལ་འཕྲད་པ་ཡིན་ན་ད་འདི་རྣམ་པ་ཚོ་ཉེ་ཆར་བང་གཱལ་རེད། ཁ་བ་ཁ་ས་གཟིགས་ཡོད་རེད་བ། འདི་འཛམ་གླིང་གཅིག་གི་འགྲོ་སྟངས་རང་རེད། དེ་ཡིན་དུས་ཙམ་པ་ལ་ཡ་ཡང་མིན་ན་ཕ་གི་ཉེས་པ་བཏང་ས་གཅིག་ཁུངས་གཏུགས་པ་གཅིག་དགོས་རེད། དེའི་ས་གནས་ས་ཐོག་གི་ཆབ་སྲིད་ཀྱི་གནས་བབ་རེད། ས་གནས་ནས་ཡང་རྒྱབ་སྐྱོར་བྱེད་ཡ་རེད། དངོས་སུ་དོ་བདག་མར་ཐོན་བྱས་ད་ལན་ང་ནོར་འཁྲུལ་ཤོར་ཞེས་དོན་ངན་སུ་གང་ཡང་ཡོད་མ་རེད། ཡིན་ནོར་འཁྲུལ་ག་ཚོད་ཤོར་ཡོད་མེད་འདི་ད་ཁ་སང་ང་ཚོ་དོན་ཚན་བརྒྱད་འདི་ནང་ལ་གསལ་པོ་འཁོད་ཡོད་རེད་བ། ལགས་སོ། ཨ་ནི་དེ་ཡིན་དུས་སྐུ་ངོ་དེའི་གསུང་ལ་ཕྱིར་བསྡུ་གནང་ཡིན་གསུངས་དང་ཡང་དེ་དོན་ཚན་8་དེ་འབྲེལ་བ་ག་རེ་ཆགས་ཡོད་རེད། འདི་ནག་ཉེས་མི་འདུག་ཟེར་བྱས་ཕྱིར་བསྡུ་གནང་རྒྱུ་ག་ཡེ་མ་རེད། མ་རེད། འདི་ཞིབ་འཇུག་བྱེད་ཡ་ཐོག་འདི་ངེད་ལ་མཐུན་རྐྱེན་བསྐྲུན་ཐུབ་མི་འདུག་ད་ད་ལྟའི་ཆ་ལ་ཡ་ཨ་ནི་ས་གནས་འབྲེལ་བ་ཡོད་མཁན་ཚོ་གིས་ནས་ང་ཚོ་ནོར་འཁྲུལ་ཤོར་ཡོད་ཀྱི་རེད། ཨ་ནི་དེ་སྔ་ནས་འདི་འདྲ་འདི་འདྲ་ནོར་འཁྲུལ་ཤོར་བཞག་ཟེར་ཡ་འདི་ད་རྣམ་པ་ཚོ་གསན་ཡོད་རེད་བ། ཨ་ནི་ད་ནང་བཞིན་གྱི་དེ་ང་རང་ཚོ་འབྲེལ་ཡོད་ཁོ་རང་གིས་བཀའ་མོལ་གནང་བའི་སྐབས་ལ་ཡ་གང་ལྟར་ད་འབྲེལ་ཡོད་ཁག་ཅིག་གིས་དོན་ཚན་8་ཆ་ཚང་ངོས་ལེན་བྱེད་ཐུབ་མི་འདུག་དེ་ཟེར་བྱས་ནས་ག་ལ་ག་ཚོད་ངོས་ལེན་ཡོད་པའི་རྣམ་པ་སྟོན་ཡ་དང་ཨ་ནི་ས་གནས་ས་ཐོག་ནས་ཞིབ་འཇུག་བྱེད་ཡ་ཐོག་ལ་ཡ་རྒྱབ་སྐྱོར་གནང་གི་ཐུགས་རྗེ་གཟིགས་ཅིག་འགན་འཁྱེར་རོགས་གནང་ཟེར་བྱས་དུས་ཚོད་ཐུང་ཐུང་ཞུ་ཡོད་རེད། ང་ཚོ་དེ་པར་དེ་ཚོགས་ཆུང་བཙུགས་ཡ་རེད། དེ་ནས་མར་མི་བཏང་ཡ་ཆ་ཚང་གྲ་སྒྲིག་བྱས་ཡོད་རེད། ནི་ཁོང་ད་ལྟ་ཅིག་ད་ས་གནས་ལ་ཡ་འོས་བསྡུ་གནང་ཐུབ་ཡག་གི་ཅིག་གནས་བབ་འདྲ་ཅིག་ད་ཅིག་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ད་དུས་ཚོད་ཚར་ཚར་རེད། ང་ཚོ་ལས་རིམ་ནང་ལོགས་ལ་ཡ་ཚང་མ་མཇུག་སྒྲིལ་བ་དགོས་རེད་བ། ད་རེས་13་འདི་མཐའ་མ་རེད། འདི་རྒྱབ་ལོགས་ལ་མནར་ཆོག་གི་རེད་ཡོད་མ་རེད། དམ་འབུལ་གྱི་ཉི་མ་15་སྔོན་ལ་ཡ་མཇུག་སྒྲིལ་ཚར་བ་དགོས་རེད་བ། དེ་ཡིན་དུས་ཚང་མ་འདི་ཡོང་ཡག་གི་ཡོད་མ་རེད། ད་ལྟ་ཁོང་གི་ད་ལྟ་འོས་བསྡུ་འགན་འཛིན་ལས་རོགས་དང་ད་ལྟ་གི་ལས་ཐོག་འདི་གི་ནི་ཅིག་མུ་མཐུད་ནས་འོས་བསྡུ་གནང་ཡག་གི་ལམ་ཁ་མི་འདུག་ཐབས་ཤེས་མི་འདུག་ཟེར་ཏེ། ད་ལྟ་རྣམ་པ་ཚོས་ ཡིག་ཐོག་ནས་ཡོད། དངོས་གཞི་གི་གསལ་བསྒྲགས་དངོས་གཞི་གསལ་བསྒྲགས་དུས་ཚོད་དང་དེ་ནས་དེ་བར་དུས་ཚོད་མི་འདུག་གསུང་གི་ཡོད་རེད་པས། དེ་མིན་ན་ཡང་ཅིག་བལ་ཡུལ་ནང་གི་གནས་སྟངས་དང་། ད་འདི་ཆ་ཚང་ང་ཚོ་ཏ་རིག་13་ཞོགས་ཀས་ཡིག་ཐོག་དེ་ཆ་ཚང་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུས་ཆོག་གནས་སྟངས་ག་རེ་ག་རེ་ཡོད་མེད་རེད་བ། མཐའ་མ་དེ་དེ་རིང་ད་བལ་ཡུལ་ཆོས་འབྱོར་ས་གནས་མི་མང་གི་སྐུ་ཚབ་ཡིན་ཟེར་འདི་ལ། པཱ་ལགས་ཤིག་ཕེབས་ཤག་ར། ཁོ་རང་གིས་ནི་བལ་ཡུལ་འོས་བསྡུ་ལས་ཁང་གིས་བལ་ཡུལ་ཆོས་འབྱོར་མི་མང་གི་འོས་བསྡུ་གི་ཐོབ་ཐང་འཕྲོག་སོང་། ལགས་སོ་ལགས་སོ། དེ་བྱེད་དུས་དེ་བྱས་ནས་ནི་ཁོ་རང་གིས་དེ་རིང་དེ་ལ་བསྐྱར་ཞིབ་ཞིག་ཐོ་འགོད་གནང་གི་ཕེབས་ཡིན་གསུངས་འདུག་ལགས་ལགས་ལགས། ཡིན་དེ་ཡིན། བཅའ་ཁྲིམས་ནང་ལོགས་ལ་ཡང་མཐུན་རྐྱེན་ཡོད་རེད་བ། འོས་བསྡུ་སྒྲིག་གཞི་དང་བཅའ་ཁྲིམས་ནང་ལ་ཡོད་རེད། དེ་ཡིན་དུས་ཙམ་ང་ཚོས་ནོར་བ་ཡོད་པས་ནི་ང་རང་ཚོས་དཔེ་ལྟ་འོས་བསྡུ་ལས་རིམ་སྒང་ལ་གང་བྱས་བྱས་རང་སྣང་གང་དྲན་ཡིན་ཟེར་ཞུ་ས་ཡོད་མ་རེད། ཨ་ནི་ཡ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད་བ། ཨ་ནི་ཁོ་རང་ཏག་ཏག་འགྲོ་བསྡད་རེད་ལགས། གནས་ཚུལ་དེ་དང་འབྲེལ་བྱས་ཨ་ནི་བལ་ཡུལ་ནང་གི་ཞིབ་ཕྲའི་གནས་ཚུལ་ག་རེ་ཡིན་མིན་ཟླ་བ་འདིའི་ཚེས་13་ཉིན་གང་ཨ་ནི་དབུས་འོས་བསྡུ་ལས་ཁང་ནས་གསར་འགོད་ལྷན་ཚོགས་ཤིག་འདུག་ཅེས་ཚོགས་གནང་གི་ཡིན་གསུངས་གནང་སོང་།